ཆ་དང་དེ་ནས་ཉོབ་སྣང་དེ་ཞེ་དྲག་ཡོང་གི་མ་རེད་བ། ང་ཚོ་ཉོབ་སྣང་ཡོང་ཡས་དེ་ག་འདྲ་ཡོང་གི་ལབ་ན། དེ་ནས་ལྕེ་ལེ་ནས་ཆུ་དེ་མང་པོ་འཛག་བསྡད་ན་དེའི་ཤུགས་ཀྱིས་ནང་ལོགས་ལ་འགྲོ་ཡས་ཀྱི་དེ་ན་ཕོ་བ་གི་ཕོ་དྲོད་དེ་མིད་པ་ནང་ནས་མར་ད་ཐག་ཉེ་པོ་ཡོད་དུས་དེའི་ཕོ་དྲོད་ལངས་པ་ལ་བརྟེན་ནས་དེ་ནས་སེམས་པ་ལ་ཡ་དེ་ཆགས་འོང་རེད་བ། ཅིག་མུ་མཐུད་ནས་བསྡད་ཡས་དེ་ལ་བཀག་གི་རེད་བ། དེ་འདྲ་སོང་ཙང་དེ་ནི་ད། ཁ་ཆུ་རང་བབས་སུ་བཞག་ནས་ལྕེ་ཡི་གྱེན་ལ་སྦྱར་བ་ལབ་ཡས་དེ་འོ་འདི་ཡག་པོ་བྱས་བསྡད་ཐུབ་ན་སོ་སོ་གི་ཅིག་སྒོམ་འདི་ཆུ་ཚོད་ག་ཚོད་རྒྱབ་ཡས་ན་འདིའི་རིང་ལ་ཏག་ཏག་ཅིག་འཕེན་པ་བཏང་བ་ནང་བཞིན་བསྡད་ཐུབ་ཡས་ལ་ལྕེ་ལེ་གི་རྩེ་དེ་གིས་རོགས་པ་བྱེད་ཀྱི་རེད། དེ་ཡིན་དུས་སྒོམ་ཤུགས་ཆེན་པོ་རྒྱབ་པའི་སྐབས་ལ་དཔེ་ཕན་ཐོགས་ཡོད་རེད་བ། དུས་རྒྱུན་ཡིན་ན་ཚོར་བ་དེ་ཙམ་ཡོང་གི་མ་རེད། དཔེར་ན་འགའ་ཤས་དེ་འདྲ་འདུག་སྒོམ་རྒྱག་དུས་སྐབས་ལ་སྒོམ་གྱི་དཔེར་ན་སྒོམ་ཟེར་དགོས་ར། དེ་འདྲའི་སྐབས་ལ་ཡང་སྐབས་རེ་སྐབས་རེ་ཆུ་ཅིག་ཕོར་པ་བཞག་ཡང་ཆུ་འཐུང་གི་འཐུང་གི་སྒོམ་རྒྱག་གི་ཅིག་དངོས་གནས་བྱས་ན་དེ་འདྲ་གནང་མི་ཉན་རེད་བ། དེ་ཡིན་དུས་ཙང་ནི་སྒོམ་བརྟན་པོ་དང་ཅིག་ཡག་པོ་ཅིག་ཡོང་ཡས་ལ་ཡང་མདུན་ལ་ཆུ་དེ་ཚོ་བཞག་དང་པོ་འཐུང་དགོས་ན་འཐུང་དེ་རྗེས་ལ་ཡང་བཞག་བཞག་ཡ་རེད། འོ་དེ་ད་ང་ཚོ་བཀའ་མོལ་གསུང་ཡས་ཡིན་ན། ཞལ་ནས་བཀའ་མོལ་མང་པོ་གསུང་དུས་ཁ་སྐོམ་མེད་དུ་ཡོང་གི་རེད་བ། དེ་ལ་ཡང་སེ་ཡང་སེ་ཆབ་དང་ཆུ་དེ་འདྲའི་ད་ཆབ་དང་འོ་མ་འདྲ་ད་གསོལ་ཇ་འདྲ་བལྟས་ཏེ་མཆོད་ན་མ་གཏོགས་ང་རང་ཚོ་སྒོམ་ཏིང་ངེ་འཛིན་ད་གཅིག་ཏུ་ཕ་ལྕེ་སྒོམ་དང་མཇུག་སྒོམ་ག་རེ་ཡིན་ནའི་དེ་འདྲའི་བྱེད་པའི་སྐབས་ལ་ཞལ་ནས་བཀའ་མོལ་གསུང་འོང་ན་ཅིག་ལྕེ་ལེ་གི་རྩེ་དེ་ཡང་ཡི་གྱེན་ལ་སྦྱར་ན་ཡག་པོ་ཞེ་དྲག་ཡོད། དེ་འདྲ་སོང་ཙང་དེ་འདྲའི་རྗེས་རྣམ་པ་ཚོ་གི་ཐུགས་ལ་འཇགས་ཡ་བྱས། འོ་འདི་རེད། ད་འདི་ཅིག་ཞུ་ཡ་བྱས། འོ་འདི་རེད། ད་འདི་གཉིས་ལ་ཡང་ང་ཚོ་ལུས་ཁྲིམས་ཕྱེད་པ་བ་ནང་གསེས་ཀྱི་ཙམ་པ་བ་དེ་རེད་བ། ཙམ་པ་བ་དེ་ལ་གཉིས་བྱས། ད་ཕྱེད་པ་བ་དེ་རེད། མཆོག་དེ་རེད། ཕྱེད་པ་བ་ནང་གསེས་ཀྱི་མཆོག་དེ་ལ་དེ་ནི་ང་ཚོ་དབུགས་འབྱུང་རྔུབ་ལ་ལྟ་བ་དང་རླུང་རོ་བསལ་བ་དེ་ཁ་སང་ཅིག་བཅའ་གཞི་གཉིས་པའི་སྐབས་སུ་ཞུས་ཡིན་པ། འོ་འདི་རེད། ད་འདི་ལ་ཡང་དགོངས་པ་ག་རེ་བཞེས་པ་ལབ་ན་ད་ང་རང་ཚོ་ཨེ་འདྲ་རེད། དཔེར་ན་དབུགས་འབྱུང་རྔུབ་ལ་ལྟ་བ་ལབ་ཡས་དེ་ང་རང་ཚོ་གི་ད་སོ་སོ་གི་ཅིག་གི་ད་སྣ་ཁུང་གཉིས་ནང་ནས་རླུང་འདི་ཚུར་ལ་ཡོང་གི་འདུག་པས་ཕར་ལ་འགྲོ་གི་འདུག་པས་ལྟ་ལ་དུས་རྒྱུན་ཡིན་ན་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་ད་ལྟ་ང་རང་ཚོ་གི་སྐབས་སུ་བབ་པ་འདིའི་སྐབས་སུ་ཡ་ཅིག་གི་ད་ཆོས་ཁས་ལེན་མཁན་གྱི་དབང་དུ་བྱས་ན་དབུགས་འབྱུང་རྔུབ་ལ་ལྟ་ཡོང་དུས་འདིའི་སྐབས་ལ་ཡ་སོ་སོ་གི་ཅིག་ག་ལ་བ་སེམས་པ་ནང་ལ་ཡ་ད་སོ་སོ་གི་བསམ་བློ་ནང་ལོགས་ལ་དེ་ནི་དབུགས་འདི་སྣ་ཁུང་ནང་ནས་ཚུར་སླེབས་ཡོང་དུས་སོ་སོ་ག་དུས་ཡིན་ན་སེམས་ནང་ལ་ར་ང་རང་ཚོ་གི་དུས་རྒྱུན་དུ་བསམ་བློ་དེ་འཁོར་དགོས་ཀྱི་ལ། ད་ལྟ་སྐབས་སུ་བབ་པ་དབུགས་འབྱུང་རྔུབ་ལ་ལྟ་དུས་དེ་བས་ཀྱང་ཆོས་ཁས་ལེན་མཁན་བྱས་ན་སྣ་བུག་གཉིས་ནང་ནས་དབུགས་དེ་ཚུར་སླེབས་དུས་སོ་སོ་གི་མདུན་ལ་ཡོད་པའི་རྩ་བའི་བླ་མ་དང་དེ་བཞིན་གཤེགས་པ་ཅིག་གི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་དེ་ནི་ཐུགས་ཀྱི་རྩ་བའི་གི་འོད་ཟེར་དེ་ཚོ་འཁྲིགས་ཏེ་དེ་ནི་ཅིག་རླུང་གི་རྣམ་པའི་ཐོག་ནས་སོ་སོ་གི་སྣ་བུག་གཉིས་ནང་ནས་སོ་སོ་གི་གཟུགས་པོ་ནང་ལ་འཛུལ། གནས་ལྔ་ཆ་ཚང་ལ་ཕར་ཐིམ་ཡོང་དུས་གཟུགས་པོ་ལས་སུ་རུང་བ་བྱས་སོང་བསམ་པ་དྲན། དེ་ནི་དྲན། འདི་དང་མཉམ་དུ་ད་ཚུར་ཡོང་པ་དེ་ལ་ཕར་ལྟ། ཚུར་སླེབས་ཚར་དུས་ད་ང་ཕར་འགྲོ་དུས་ད་སོ་སོ་ངོས་ནས་ཅིག་རླུང་རོ་བསལ་ཡས་དང་རླུང་བུམ་པ་ཅིག་བུམ་པ་དང་དགང་ཡས་ལ་ཡ། དེ་ནི་ཅིག་གི་ད་འགལ་རྐྱེན་བར་ཆད་གནོད་པ་ནད་ན་ཚ་དེ་ཅིག་ནད་ཡམས་ལ་སོགས་པ་དང་དེ་འདྲའི་གི་ད་སྡུག་པའི་ཕྱོགས་དེ་ག་རེ་ཡིན་ན་དེ་ཚོ་གྲས་དེ་གཟུགས་པོ་ནང་ལ་ཡ་ཅིག་ཡོད་པའམ་དེའི་ཕྱོགས་ལ་མངོན་དུ་ཕྱོགས་ཏེ་དེ་འདྲའི་དེ་ཚོ་ཚང་མ་ལོ་ཕར་ཕྱི་ལ་ཕར་འགྲོ་སོང་བསམ་པ་དྲན། དེ་ཚོ་གྲས་དེ་ཕར་རང་བཞིན་གྱིས་ཕར་སྐེམ་འགྲོ་སོང་བསམ་པ། དེ་ཚོ་གྲས་ཕར་རང་བཞིན་གྱིས་བརླག་སོང་བསམ་པ་དྲན་བསྡད་ན་འོ་དེ་འདྲའི་གི་བསམ་བློ་བཏང་ཡ། ད་དེ་ཚོ་གྲས་དེ་གཅིག་དང་གཉིས་ད་ལྟ་འདི་སྤྱི་ཡོངས་ཀྱི་ཞུ་དགོས་དུས་གཅིག་དང་གཉིས་ངས་གནད་ག་ལ་བར་ད་བརྟན་པོ་ཅིག་ཞུ་ཐུབ་ཀྱི་མི་འདུག་རེད་བ། གང་ཟག་སོ་སོ་ཡིན་ན་སོ་སོ་གི་ཉོན་མོངས་དུག་གསུམ་ལ་དཔག་པའི་ཡང་ཞུ་སྟངས་ལོགས་ཀ་ཡོད་རེད་བ། དེ་ཡིན་དུས་སྤྱི་ཡོངས་ང་ཚོ་ཆོས་ཁས་ལེན་མཁན་བྱས་ན་དབུགས་འབྱུང་རྔུབ་ལ་ལྟ་དུས་དབུགས་ཚུར་སླེབས་དུས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བྱིན་རླབས་ཚུར་ཞུགས་སོང་རེད། ཕར་འགྲོ་དུས་སོ་སོ་ངོས་ནས་ཨོ་ད་ཅིག་ཉོན་མོངས་དང་སྡུག་ཅག་བྱེད་པ་དེ་ལ་ཐང་ཆད་པ་ནང་བཞིན་ད་ང་ད་ནས་བཟུང་ནས་ལས་ཀ་སྡུག་ཅག་དང་མ་རེད་པ་ད་དེ་འདྲ་དེ་འདྲ་བྱེད་ཀྱི་མེད་བསམ་པ་ཅིག་སེམས་ཀྱི་བསམ་བློ་ཁོ་ན་རང་བཞིན་གྱིས་རླུང་ཕར་འགྲོ་དུས་འདི་དང་མཉམ་དུ་ཕྱི་ལ་ཕར་བཏང་ནས་བར་སྣང་སྟོང་པ་ལ་འཇའ་ཡལ་བ་ནང་བཞིན་ཕར་འགྲོ་སོང་བསམ་པ་དྲན། འོ་དེ་འདྲའི་གི་དབུགས་འབྱུང་རྔུབ་ལ་ཡ་ཅིག་ཚར་ཁ་ཤས། ཚར་གསུམ། ཡང་ན་ཚར་དྲུག་ཚར་དགུ། འོ་དེ་འདྲའི་ཅིག་དགོངས་པ་བཞེས་ན་སོ་སོ་གི་རྣམ་རྟོག་ཚང་མ་དེ་ཚུར་རང་བཞིན་གྱིས་ད་འདོད་ཆགས་ཧ་ཅང་ཆེན་པོ་གི་བསམ་བློ་དང་ཞེ་སྡང་ཧ་ཅང་གི་མི་ལ་ཁོང་ཁྲོ་ཟ་ཡས་ཀྱི་བསམ་བློ་རྣམ་རྟོག་ཚང་མ་ཕར་ལྡོག་ནས་ད་དངོས་གནས་དྲང་གནས་ང་རླུང་རོ་བསལ་ཡས་དང་ཨ་ནི་རླུང་བུམ་པ་ཅིག་བུམ་པ་དེར་དགང་ཡས་དང་འདི་ནང་བཞིན་ད་སོ་སོ་ཞི་གནས་དང་སྒོམ་རྒྱག་ཡས་ག་རེ་ཡིན་ན་དེ་ཚོ་ཚང་མ་ལ་ཡོད་པ་ཡིད་དབང་འཕྲོག་པོ་གི་ད་བསམ་བློ་དེ་འདི་མཚམས་འདི་ནས་ད་ཉེས་དམིགས་ཆ་ཚང་ཧ་གོ་གི་ཡོད་རེད་བ། ཅིག་སྡུག་པའི་ཕྱོགས་ལ་ག་ད་དཔེར་ན་སྡུག་ཅག་གི་ཕྱོགས་ལ་ཡ་ཞེན་པ་ལོག་ཡ་དང་ཡག་པའི་ཕྱོགས་ལ་ཡང་དགའ་ཡ་དེ་འདྲའི་གི་བསམ་བློ་དེ་བློ་ལྷང་ངེ་བ་ཡག་པོ་ཞིག་ཆགས་དུས་ད་གཞི་ནས་རླུང་རོ་བསལ་དགོས་ཀྱི་རེད། དེ་ཡིན་དུས་ད་རླུང་རོ་བསལ་ཡིན་དུས་ཙ་ནི་འོ་དེ་རེད། ད་རླུང་རོ་བསལ་སྟངས་འདི་ད་འདི་རེད། ད་འདི་ལ་གཉིས་ཞུས་ཡིན་པ། མཆོག་འདི་ལ་དབྱེ་ན་གཉིས་ཞུས་ཡིན་པ། དེ་རླུང་རོ་བསལ་ཚུལ་དང་ང་ཚོ་དབུགས་འབྱུང་རྔུབ་ལ་ལྟ་བ་དང་རླུང་རོ་བསལ་བ་གཉིས་བྱས། དེ་ཡིན་དུས་ཙ་ནི་ད་དབུགས་འབྱུང་རྔུབ་ལ་ལྟ་བ་དེ་འགྲིག་པ་བྱས། དེ་མཆོག་གི་ནང་གསེས་དབུགས་འབྱུང་རྔུབ་ལ་ལྟ་ཟེར་བའི་རྗེས་ལ་ད་རླུང་རོ་བསལ་ཡས་དེ་རེད། དེ་ཡིན་དུས་ཙ་ནི་ད་ང་ཚོ་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་དང་སྤྱིར་བཏང་གི་རླུང་རོ་བསལ་མ་དགོས་ན་ནི་ དེའི་མཚམས་དེ་རླུང་རིག་ཟེར་དེ་ཕར་བཞག་ནས་དེ་ནི་དབུགས་འབྱུང་རྔུབ་ལ་བལྟ་ཚར་བའི་རྗེས་ལ་སེམས་རྩེ་གཅིག་ཏུ་ཕར་ཏིང་ངེ་འཛིན་ལ་མཉམ་པར་ཞོག་ན་ཞི་གནས་སྒྲུབ་པའི་དང་དུས་རྒྱུན་གྱི་དེ་འདྲ་སྒོམ་རྒྱག་བཞག་ན་ད་ག་རང་གི་འགྲིག་འགྲོ་བ་རེད། འོ་དེ་རེད། སྤྱིར་བཏང་གི་བྱས་ན་ང་ཚོའི་རླུང་གི་ཨ་ནི་ཅིག་གི་རྣལ་འབྱོར་དང་འབྲེལ་བའི་དོན་དུ་བྱས་ན་ཐོག་མར་རླུང་རོ་བསལ་ན་ཡག་པོ་རེད། གང་ཡིན་ཟེར་ན་རླུང་རོ་ཅིག་བསལ། རླུང་རོ་བསལ་བའི་རྗེས་ལ་རླུང་བུམ་པ་ཅིག་བུམ་པ་ལྟར་གང་བ་ཚར་ཁ་ཤས་འདིའི་རྗེས་ལ་དམིགས་པ་ཅིག་དཔེར་ན་ཞི་གནས་ཀྱི་དམིགས་པ་རྩེ་གཅིག་ཏུ་ཏིང་ངེ་འཛིན་ལ་བསྒྲུབས་ན་དེ་ང་རང་ཚོ་རླུང་གི་རྣལ་འབྱོར་ཤེས་མཁན་ཚོ་ཡིན་ན་དེའི་རྗེས་ལ་མ་གཏོགས་སྔོན་ལ་ཞི་གནས་དམིགས་པ་འགྲུབ་ཀྱི་མ་རེད། གང་ཡིན་ཟེར་ན་དེའི་རྗེས་ལ་ཡང་སོ་སོ་རླུང་རོ་བསལ་ཡས་དང་རླུང་བུམ་པ་ཅིག་བུམ་པ་ལྟར་གང་བ་འདི་ཞེ་དྲག་གི་ཨ་ནི་ཅིག་ཏིང་ངེ་འཛིན་བརྟན་པོ་ཡོང་ཡས་ལ་ཧ་ཅང་གི་དཔེ་ཅིག་ནུས་པ་རླབས་པོ་ཆེ་སྦྱིན་གྱི་ཡོད་དུས་འདི་ཡིན་གཅིག་མིན་གཅིག་བརྩི་གི་རེད་བ། དུས་རྒྱུན་ང་ཚོ་དེ་འདྲའི་ཐོག་ལ་རྒྱུས་མངའ་མེད་ན་འདི་མཚམས་འདི་ནས་ཕར་ཐད་ཀར་ཕར་སེམས་ཀྱི་རྣལ་འབྱོར་ཟེར་ན་འདྲ་ཞི་གནས་ཀྱི་དམིགས་པ་ལ་ཕར་ཐད་ཀར་ཕར་རྒྱུག་བཞག་ན་ཡང་འདི་མཚམས་འདི་ནས་འགྲོ་ཆོག་གི་རེད། འོ་འདི་ཐུགས་ལ་འཇགས་ཡ་བྱས། འོ་དེ་འདྲའི་ཅིག་ཡིན། དེ་ཡིན་དུས་རྩ་ནས་ད། འོ་དེ་བྱས་ད་དེ་ནས་རླུང་རོ་བསལ་ཡས་སྒང་ལ་བཞག་གི་ཡིན་རོ། དེ་ཡིན་དུས་རྩ་ནས་ད་རླུང་རོ་བསལ་ཚུལ་དེ། འོ་རླུང་རོ་བསལ་ཚུལ་དེ་ད་འདི་གི་བ་ལན་གསུམ་པ་དེ་ལ་ཞུ་ཡིན་ར། མུ་མཐུད་ནས་ཨ་ནི་ད། ལྟར་པ་གསུམ་པ་དེ་ལ་ཨ་ནི་མུ་མཐུད་ནས་གསན་རོགས་གནང་ཞུ་ཡས་ཡིན་འདུག་འོ་ལགས་སོ། ཨ་ནི་ད་ལན་གསུམ་པ་ལ་ན་འདྲ་ལྟར་པ་གསུམ་པ་དེ་ལ་འདི་འདྲ་ཞུ་ཡས་ཡིན། ད་ང་ཚོ་རླུང་རོ་བསལ་ཚུལ་དེ་ཡིན་པ། ད་རླུང་རོ་བསལ་ཚུལ་དེ། ཁ་སང་ཚར་དང་པོ་བྱེད་དུས་ཙ་ནི་མ་ནི་གི་སྣ་ཁུང་ནང་གི་སྤུ་འགུལ་སྐྱོད་མ་བྱས་པ། ཨ་ནི་ཨམ་ཅོག་གཉིས་ནང་མ་འཁོར་བ། དེ་འདྲ་བ་དེ་དལ་ལ་ངང་བའི་རང་བཞིན་ཅན་གྱི་མ་ནི་གི་རླུང་འདི་རླུང་རོ་དེ་ཚར་གསུམ་བསལ་ན་དེ་གིས་འགྲིག་གི་འདུག་ཨ། དེ་ཡིན་དུས་ཙ་ནི་འདི་ནང་བཞིན་དེ་ནི་ཅིག་མོ་ལ་ཡིན་ན། འཇམ་ལ་རིང་བའི་རང་བཞིན་ཅན་གྱི་མོ་གི་རླུང་དེ་ཚར་གསུམ་བསལ། དེའི་རྗེས་ལ་རྩུབ་ལ་མགྱོགས་པའི་རང་བཞིན་ཅན་གྱི་ཕོ་གི་རླུང་དེ་ལན་གསུམ་བསལ། དེ་ཡང་གཡས་ཕྱོགས་ལ་ད་ལན་ཚར་དགུ་བྱེད་དགོས་རེད། གཡོན་ཕྱོགས་ལ། སྣ་ཁུང་གཡོན་པ་ཕྱོགས་ལ་ཚར་དགུ་ཆ་སྙོམས་ཀྱི་ཚར་དགུ་བྱས། དེའི་རྗེས་ལ་ད་བཅའ་གཞི་གཉིས་པའི་སྐབས་སུ་ཡིན་ན་ང་ཚོ་དམིགས་རྣམ་དེ་ཡར་གསལ་དུ་ཞིབ་ཕྲ་དུ་འགྲོ་དགོས་དུས་དེ་འདྲ་བ་དེ་མ་ནིང་དེ་ལ་ཡ་ནང་གསེས་ཀྱི་གསུམ་བྱས། ཨ་ནི་མ་ནིང་གི་མ་ནིང་། མ་ནིང་གི་མོ། མ་ནིང་གི་ཕོ། དེ་ཡང་དལ་ལ་ངང་བའི་རང་བཞིན་ཅན་གྱི་མ་ནིང་གི་རླུང་རོ་བསལ་བ་དེ་ལན་གསུམ་བྱས། དེའི་རྗེས་ལ་ཨ་ནི་འཇམ་ལ་རིང་བའི་མོ་རླུང་། དེ་ནས་ཅིག་མོ་གི་དེ་ནས་མ་ནིང་མོ་གི་མོ་མོ་གི་ཕོ་ཟེར་ནས་དེ་འདྲ་བ་དེ། ཅིག་རླུང་རོ་བསལ་བ་ལན་གསུམ་བྱས། དེའི་རྗེས་ལ་རྩུབ་ལ་མགྱོགས་པའི་རང་བཞིན་ཅན་གྱི་ཕོ་གི་རླུང་། ཕོ་གི་མ་ནིང་ཕོ་གི་མོ་ཕོ་གི་ཕོ་བྱས། དེ་ཡང་གཡས་ཕྱོགས་ལ་ལན་དགུ་བྱས། གཡོན་ཕྱོགས་ལ་ལན་དགུ་བྱས། ཆ་སྙོམས་ལན་དགུ་བྱས། འདི་བསལ་ན་འགྲིག་གི་ཡོད་པ། འདི་བྱས། ད་ང་ཚོ་ད་རིང་ཚར་གསུམ་པ་དེ་ད་ལྟ་ཁྱོད་རྣམ་པ་གིས་ཨ་ནི་རྩེ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཁྱོད་རྣམ་པ་གིས་འདི་ཡང་རྩེ་སྟངས་ཀྱི་བཅའ་གཞི་གསུམ་པའི་སྐབས་ལ་ཡ། ཨོ་དེ་འདྲས་ཅིག་འདུག་བསམ་པ་དང་། ཨ་ནི་འཛིན་གྲྭ་དང་པོ་ལ་ཕེབས་མཁན་ཚོ་གིས་འདི་ལ་ཤུགས་རྒྱག་དགོས་ཀྱི་རེད་ད། རླུང་བུམ་པ་ཅན་བུམ་པ་ལྟར་གང་ཡིན་འདི། དབུགས་ཐེངས་གཅིག་ལ་ལབ་ཀྱི་རེད་བ། ཨོ་འདི་ཡིན་དུས་ཙ་ནི་དེ་ནི། ཨོ་སྐར་མ་ད་གསུམ། ཨ་ནི་འདི་མེད་ན་ཉུང་མཐའ་ལ་སྐར་མ་གཅིག་བསྡད་ཐུབ་མཁན་ཚོ་གིས་ད། དམིགས་རྣམ་འདི་ཕྲ་འགྲོ་གི་རེད། ཕྲ་འགྲོ་དུས་ད་ཕྲ་ག་འདྲས་འགྲོ་གི་ལབ་ན། ད་རྣམ་པ་ཚོ་གིས་དགོངས་པ་འདི་བཞེས་དགོས་ཀྱི་རེད། དཔེར་ན་ཁ་སང་དང་པོ་ངེད་ཀྱིས་ཅིག་བཏང་ཡིན་པ། དཔེ་རིས་ཀ་པ་ལ་ནི་དཔེ་རིས་ཤིག་བཏང་ཡིན་པ། འདི་ནང་ལ་བྲིས་ཡོད་རེད། ཡིན་ན་ཡང་འདི་གཞི་བཟུང་ཐོག་ནས་བྱས་ན་དང་པོ་དེ་ལ་ཨང་ཀི་གཅིག་གཉིས་གསུམ་གྱིས་བྲིས་དང་། དཀྱིལ་མ་དེ་ལ་དེ་བྱས། འདི་གི་རྗེས་ལ་འདི་གི་མཐའ་སྐོར་དེ་ལ་གཅིག་དེ་ལ་ནང་ཚན་ལ་གཅིག་གཉིས་གསུམ་བྱས། གཉིས་དེ་གི་ནང་ཚན་ལ་ཨ་ནི་གཅིག་གི་བཞི་ལྔ་དྲུག་བྱས། དེ་ནས་ཨ་ནི་གསུམ་པ་དེ་གི་ནང་ཚན་ལ་བདུན་བརྒྱད་དགུ་ལ་ནི་འདི་བཞག་འདུག་ད་འདི་ང་རང་ཚོ་ད་ཚར་དང་པོ་དང་ཚར་གཉིས་པ་དེ་འགྲོ་ས་རེད་ད། ཚར་གསུམ་པ་འགྲོ་དུས་སྐབས་ལ་ད་འདིའི་ནང་ཚན་དུ། ཅིག་འདི་གི་ནང་ཚན་ལ་ཡང་ཞིབ་ཕྲ། འདི་ཕྲ་དུ་འགྲོ་བ་ཅིག་སྔོན་མ་འདི་བྲིས་ཡོད་ར། ཁྱོད་རྣམ་པ་གིས་ཨ་ནི་དགོངས་པ་བཞེས་ན་འདི་ལ་གཟིགས་པ་ཡིན་ན་མཁྱེན་འགྲོ་གི་རེད། དོན་དག་འདི་ཡིན་དུས་དེ་ནི་ང་ཚོ་ཨོ་འདི་རེད་ད། རླུང་རོ་བསལ་ཚུལ་འདི་ཨོ་ད་དམིགས་རྣམ་དེ་ལས་ཀྱང་ཕྲ་དུ་བཏང་ཡོང་དུས་ཙ་ནས་ད་ང་ཚོ་དེ་འདྲས་རེད་ད། རླུང་རོ་བསལ་དུས་བ་འདི་ལ་དབྱེ་བ་དཔྱད་དགོས་རོ། ཕོ་གི་རླུང་རོ་བསལ་བ། མོ་གི་རླུང་རོ་བསལ་བ། ཨ་ནི་མ་ནིང་གི་རླུང་རོ་བསལ་བ་ཡིན་དུས་ད་ཅིག་བཅའ་གཞི་གསུམ་པའི་འདིའི་སྐབས་སུ་ང་རང་ཚོ་དངོས་གནས་ཀྱི་འཛིན་གྲྭ་དང་པོ་སླེབས་ཚར་མཁན་ཅིག་གིས་ཨ་ནི་རླུང་རོ་བསལ་དུས་སྒང་ལ་རླུང་རོ་བསལ་སྟངས་འདི་ཅིག་གི་ད་གིན་ཞུས་པ་ནང་བཞིན་ཚར་དང་པོ་དང་གཉིས་པའི་དབང་དུ་བྱས་ནས་འོ་དེ་སོ་སོ་གི་དམིགས་པ་འགྲོ་ངེས་ཤིག་དང་བྱེད་ཐུབ་པ་ཅིག་དགོས་རེད། དེ་ཡིན་དུས་ད་ཅིག་གི་ཚར་གསུམ་པ་དེའི་དབང་དུ་སླེབས་དུས་ང་ཚོ་ག་རེ་བྱེད་དགོས་ལབ་ན། ད་རླུང་རོ་བསལ་སྟངས་དེ་ད་ཞེ་དྲག་གི་འདི་རེད། ད་ང་ཚོ་བསམ་བློ་དེ་ཞེ་དྲག་གི་ད་གཏིང་ཟབ་ཏུ་འགྲོ་གི་རེད། དེའི་ཚུལ་གྱིས་ང་ཚོ་གཟུགས་པོ་ལ་དགོས་ཡས་ཀྱི་ནུས་པ་རག་ཡས་དེ་ཧ་ཅང་གི་ཚད་མཐོན་པོ། ང་ཚོ་ལ་དངོས་གནས་ཀྱི་ད་ཕྱི་ལོགས་ནས་བཅུད་ལེན་ལབ་ཡ་དང་དེང་སང་ང་ཚོ་འདི་དཔེར་ན་ང་ཚོ་ནང་པའི་ཆོས་ནང་གསུང་གི་རེད་བ། བཅུད་ལེན་གྱི་རིལ་བུ་ཆུ་བཅུད་ལེན་དེའུ་བཅུད་ལེན་མེ་ཏོག་བཅུད་ལེན་ལ་ད་བཅུད་ལེན་མང་པོ་བྱེད་ཡི་གི་རྫས་འདི་གི་གནད་འགག་ཡོང་སྟངས་འདྲ་བོ་འདི་འོ་དེ་ད་ཀྱི་བཅའ་གཞི་གསུམ་པའི་གི་སྐབས་ལ་ཡ་བསམ་བློ་བཏང་སྟངས་འདི་དང་དཔེ་འབྲེལ་བ་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་འོ་དེ་འདྲའི་ཅིག་གནད་འགག་ཤེས་པ་བྱེད། འདི་ལ་ང་ཚོ་ག་འདྲ་བྱེད་དགོས་ལབ་ན་ད་ང་ཚོ་ཚང་མས་མཁྱེན་གྱི་ཡོད་བ། ད་ལྟ་རླུང་ལ་ཕར་བྱས་ན་རླུང་ཕོ་དང་མོ་དང་མ་ནིང་ལབ་ཡ་ཅིག་ཡོད་བ། དེ་ཡིན་དུས་ཙང་ནས་ང་ཚོས་ག་རེ་བྱེད་ཀྱི་རེད། སྔ་དྲོ་ཡར་ལངས་ཀྱི་རེད་བ། ཐུན་དྲུག་པ་དེ་ལངས་དུས་མི་དེ་ཞེ་དྲག་གི་ཁམས་གཞི་དྭངས་པོ་ཡོད་རེད་བ། མི་དེ་དབང་པོ་དཔེ་གསལ་པོ་ཡོད་རེད། ཞེ་དྲག་གི་རིག་པ་དྭངས་པོ་ཡིན་དུས་ད་ང་རང་ཚོ་ག་རེ་བྱེད་དགོས་ལབ་ན། ད་ཅིག་གི་ད་ལྟ་ང་ཚོ་ཕོ་དང་མོ་གཉིས་དེ་ཕར་གཡུག་དགོས་ཀྱི་རེད། ཕར་གཡུག་ནས་ང་ཚོ་གི་མ་ནིང་ལབ་ཡ་ཅིག་ཡོད་བ། ད་མ་ནིང་གི་ནང་ཚན་ལ་ཡ་ང་ཚོ་གསུམ་ཡོད་བ། མ་ནིང་གི་མ་ནིང་། མ་ནིང་གི་མོ། མ་ནིང་གི་ཕོ་ལབ་ཡ་ཅིག་ཡོད་བ། འོ་འདི་གི་ནང་ལོགས་ནས་ད་ང་ཚོ་རླུང་རོ་དགུ་ཕྲུགས་ལབ་ཡ་དེ་འདི་ནང་ལོགས་ནས་སེལ་དགོས་ཀྱི་རེད་མ་གཏོགས། ད་འདིའི་སྐབས་སུ་ཡ་སྔ་དྲོ་གི་ཆ་ལ་ཡ་དེ་ནས་མོ་གི་རླུང་རོ་སེལ་ཡ་དང་ཕོ་གི་རླུང་རོ་སེལ་བ་དེ་བྱེད་དགོས་ཡ་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་མ་ནིང་ནང་ལོགས་ནས་རླུང་རོ་སེལ་བར་འདིའི་སྐབས་ལ་གཅིག་གི་དཔེར་ན་སྣ་སྒོ་གཅིག་གི་སྣ་སྒོ་གཉིས་ནང་ནས་ཨ་ནི་གཅིག་གི་སྤུ་ཡིན་ན་90བརྒྱབ་པ་མ་བརྒྱབ་པ་དང་ཨ་མཆོག་གི་གཉིས་ནང་མ་ཤོར་བ་དེ་འདྲ་བའི་མ་ནིང་གི་རླུང་གི་ནང་ལོགས་ནས་ད་ཕྲ་རགས་ཕྱེ་དགོས་རེད། དེ་ཕྱེ་ཡོང་དུས་ཚང་མ་དེ་ལ་ད་ད་ལྟ་མ་ནིང་གི་མ་ནིང་ལབ་ཡ་ཅིག་ཡོད་བ། མ་ནིང་གི་མ་ནིང་དེ་ལ་གསུམ་ཕྱེ་དགོས་རེད། དེ་གསུམ་ཕྱེ་དུས་ག་ལ་དེ་ནི་དེ་ག་འདྲ་ལབ་ན། ད་ངས་ཁ་ནས་ཚིག་ལབ་པ་ཡིན་ན། མ་ནིང་གི་མ་ནིང་གི་མ་ནིང་། མ་ནིང་གི་མ་ནིང་གི་མོ། མ་ནིང་གི་མ་ནིང་གི་ཕོ་ལབ་ནས་འོ་དེ་སོ་སོ་གི་ཚར་གསུམ་ཐམ་པ་སྣ་ཁུང་གཅིག་གི་ད་སྣ་ཁུང་གཞོགས་གཅིག་བཀག་གཞོགས་གཅིག་ནས་འཐེན་དགོས་རེད་བ། ད་འདི་ལ་ཁ་སང་གི་ལག་པ་གི་བདེ་ཐང་དུ་ཚུར་བྲིས་ཏེ་ངས་ཞུས་ཡིན་པ། མཐེ་བོང་སྲིན་ལག་གི་རྩ་བ་མནན། པུས་མོ་སྒང་ལ་བཀབ། དེ་ནས་ཡར་ཤ་ཆ་ཡུང་ནུ་མ་གཉིས་ཀྱི་སླེབས་དུས་ག་ལ་མཆེ་བོང་འདི་ལག་པ་གཡས་གཡོན་གཉིས་ཀྱིས་འདི་བྱ་རྒོད་ཀྱི་གཤོག་པ་བརྡབས་པ་ནང་བཞིན་ཕར་མཆེ་བོང་གཉིས་ལ་ཕར་གཅིག་བསྡམས་ནས་ལག་པ་གཉིས་འདི་མདུན་ལ་བཤིབ། བཤིབ་ནས་དེ་ནས་སོ་སོ་གི་གཡོན་ཕྱོགས་དེ་ལ་སོ་སོ་གཟུགས་པོ་གི་གཡོན་ཕྱོགས་དེ་ལ་བཤིབ་ནས་ཕར་འགྲོ། འགྲོ་དུས་ག་ལ་གཅིག་འདི་ལག་པ་གཡོན་ཕྱོགས་འདི་རང་འཇགས་བྱས། དེ་ནས་ལག་པ་གཡོན་ཕྱོགས་དེ་རང་འཇགས་བྱས། དེ་ནས་གཡས་པ་དེ་ཕར་གཡོན་པ་ཕྱོགས་ལ་ཕར་ཐུག་གི་ཐུག་གི་བྱས། དེ་ནས་ང་ཚོ་ཡིན་ན་གྲུ་མོ་ད་ལྟ་དེ་ད་ལྟ་ང་ཚོ་གི་ད་ལག་པ་གཡོན་པ་གི་གཅིག་གི་གྲུ་མོ་གི་རྩ་བ་དེ་སླེབས་དུས་ག་ལ་དེའི་མཚམས་ནས་ཡར་མཆེ་བོང་ལ་ཕར་ཅིག་གཞུ། གཞུ་ཚར་དུས་ག་ལ་དེ་ནས་ལག་པ་གཡས་པ་གི་དེ་ནས་ད་ལྟ་མཐེ་བོང་དེ་སྲིན་ལག་ལ་རྩ་བ་མནན་བཞིན་པའི་ངང་ནས་སོ་སོ་གི་ལག་པ་གཡོན་པའི་གི་སྦུག་ལ་བཞག་ནས་དེ་ནས་ལག་པ་གཡོན་པ་གི་མཛུབ་མོ་དེ་ཡར་བསྒྲིགས་ནས་དེ་ནས་སོ་སོ་གི་སྣ་ཁུང་གཡས་པ་དེ་བཀག་གཡོན་པ་ནས་ཡར་རྔུབ། གཡས་པ་ནས་མར་གློད། འོ་དེ་འདྲ་དེ་འདྲ་བྱེད་དགོས་རེད། དེ་བྱེད་དུས་ཙང་ནས་དེ་བྱེད་པ་དེ་ལ་ད་དུས་རྒྱུན་དང་མ་འདྲ་བ་ཅིག་ག་རེ་བྱེད་དགོས་ལབ་ན་ད་མ་ནིང་གི་ནང་ལ་འགྲོ་དགོས་རེད། དེ་ལ་ག་བྱེད་ཀྱི་རེད། མ་ནིང་གི་མ་ནིང་གི་མ་ནིང་བྱེད་དགོས་རེད། དེ་བྱེད་མ་ཐུབ་ན་འདི་བྱེད། དེའི་རྗེས་ལ་མ་ནིང་གི་མ་ནིང་གི་མོ། མ་ནིང་གི་མ་ནིང་གི་ཕོ་ལབ་དུས་འོ་དེ་འདྲས་ཅིག་ཚར། དེ་ཚར་བའི་རྗེས་ལ་དེ་མ་ཐག་ཏུ་ག་རེ་བྱེད་དགོས་རེད། དེ་ནས་མ་ནིང་གི་མོ་ནང་ལ་འགྲོ་དགོས་རེད། དེ་ལ་འགྲོ་དུས་ག་འདྲ་རེད། མ་ནིང་གི་མོ་གི་མ་ནིང་། མ་ནིང་གི་མོ་གི་མོ། མ་ནིང་གི་མོ་གི་ཕོ་ལབ་ནས་འདི་འགྲོ་དགོས་རེད། འདིའི་རྗེས་ལ་ག་རེ་འགྲོ་དགོས་ལབ་ན་ད་མ་ནིང་གི་ཕོ་ནང་ལ་འགྲོ་དགོས་རེད། དེར་འགྲོ་དུས་མ་ནིང་གི་ཕོ་གི་མ་ནིང་། མ་ནིང་གི་ཕོ་གི་མོ། མ་ནིང་གི་ཕོ་གི་ཕོ་ལབ་ནས་འོ་དེ་འདྲས་ཀྱི་དེ་ནི་འོ་དཔེར་ན་དེ་ཚར་གསུམ་འགྲོ་དུས་ད་ལན་དགུ་ཆགས་སོང་། དེ་དགུ་ཆགས་དུས་དེ་ནི་རང་འཇགས་ལག་པ་གཉིས་དེ་མར་གློད། དེ་ཡིན་དུས་ཙང་ནི་ལག་པ་གཉིས་དེ་གློད་པ་རེད་མ་གཏོགས་གཞན་ང་ཚོ་གི་རྡུལ་ཕྲན་ཕོད་པ་ལྔ་དེ་ནང་ནི་ཅིག་ལག་པ་གཉིས་མཉམ་བཞག་ལབ་ཡས་དེ་ད་ཕར་བསྒྱུར་དགོས་རེད་བ། དེ་མ་གཏོགས་གཞན་པ་ཚང་མ་རང་འཇགས་བསྡད་དགོས་རེད། རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་བ་ནས་ཟེར་ནས་མར་ཆ་ཚང་དེ་བསྡད་དགོས་རེད། དེ་ནི་ད་དེའི་རྗེས་ལ་ཡང་ད་ལག་པ་གཉིས་དེ་པུས་མོ་སྒང་ལ་ཕར་བཞག་ཡང་ཅིག་འདི་བརླ་ཤ་ལ་ཐུག་གི་ཐུག་གི་ཡར་ཡོང་མཆེ་བོང་ནས་ཅིག་ང་ཚོ་གི་ནུ་མ་གཉིས་ཀྱི་མཚམས་སླེབས་དུས་ག་ལ་ལག་པ་གཡོན་ནས་ཕར་བརྡབ། བརྡབ་ཚར་དུས་མདུན་ལ་ཡང་ཁ་ཐུག་ག་རང་ཕར་བཤིག་དེ་ནི་སོ་སོའི་ལག་པ་གིས་སོ་སོའི་གཟུགས་པོ་གཡས་ཕྱོགས་དེ་ལ་ཕར་འགྲོ། ཕར་ཁ་ཐུག་འགྲོ། ཁ་ཐུག་འགྲོ་གི་འགྲོ་གི་ལ་དེ་ནི་ལག་པ་གཡོན་ཕྱོགས་དེ་གཡས་པ་ལ་ཕར་སྦྱར་གི་སྦྱར་གི་བྱེད། དེ་ནི་ཅིག་གྲུ་མོ་གི་རྩ་བ་དེ་སླེབས་དུས་ག་ལ་མཆེ་བོང་ལ་ཕར་ཅིག་གཞུ། གཞུ་དུས་ག་ལ་འདི་ཕར་ལག་པ་གཡས་པ་གིས་ཕར་མནན་རོ། ད་ལྟ་ལག་པ་གཡོན་པ་གི་མུར་རྫོག་ཡོད་རེད་བ། ད་ལྟ་དེ་རྡོ་རྗེ་ཁུ་ཚུར་དེ་མར་མཆེ་བོང་ལ་ཕར་བཅུག་ནས་དཔེར་ན་ང་ཚོ་དཔེ་བྱེད་པ། སྔོན་མ་མཁྱེན་གྱི་རེད། ད་ལྟ་མི་རྒོད་མ་རེད། མི་རྒོད་ཀྱི་རྡོ་ཅིག་ཡོད་རེད། འདི་ཁོ་མཆེ་བོང་ལ་བཅུག་ནས་འགྲོ་གི་རེད། གལ་སྲིད་ཉེན་ཁ་ཆེན་པོ་ཡིན་ན་རྡོ་དེ་ཁོ་རང་གི་བླ་རྡོ་རེད། རྡོ་དེ་ཚུར་ལེན་ནས་གཞུ་གི་བ་ལ་ཡོད་དོ། དོན་དག་ལ་གྲུ་མོ་གི་ཁ་ས་དེ་ད་ལྟ་དེ་འདྲའི་ད་དོམ་ལ་འོང་བ་རེད། དེ་འདྲའི་དྲེད་མོ་ཟེར་གྱི་འདུག་ད་དེ་ཁོ་ཚོ་གི་དེ་ནི་ཅིག་མཆེ་བོང་ལ་ཡང་རྡོ་ཅིག་བཅུག་གོ་ལབ་པ་ནང་བཞིན་ང་ཚོ་གི་ལག་པ་དེ་ ཨོ་གཅིག་གི་ད་རྡོ་རྗེ་ཁུ་ཚུར་དང་ལྡན་པ་དེ་མཆེ་བ་གཉིས་ཀྱི་དཀྱིལ་མ་དེ་ལ་ཡར་བཞག་དགོས་པ་རེད། ཨོ་དེ་འདྲ་དེ་བཞག་ནས་དེ་ནི་སོ་སོ་གི་ལག་པ་གཡས་པ་གི་མཛུབ་མོ་དེ་ཡར་བསྒྲེངས་ནས་སོ་སོ་གི་སྣ་ཁུང་གཡོན་པ་དེ་བཀག་གཡས་པ་ནས་ཡར་གཡོན་པ་ནས་མར་གློད། ཨོ་དེ་ལ་ཡར་དེ་ནི་བྱེད་སྟངས་དེ་ད་གིན་གཅིག་པ་རེད། དེ་ལ་ཡང་ད་གིན་ག་རེ། ཨོ་དེ་ད་ལྟ་དེ་མ་ནིང་གི་ནང་གསེས་ལ་མ་ནིང་གི་མ་ནིང་མ་ནིང་གི་མོ་མ་ནིང་ཕོ་ཡོད་པ། དེ་གསུམ་ནང་ནས་ད་དང་པོ་དེ་མ་ནིང་གི་མ་ནིང་གི་རླུང་རོ་བསལ་དགོས་པ་རེད། དེ་བསལ་དུས་ཙ་ནས་མ་ནིང་གི་མ་ནིང་གི་མ་ནིང་མ་ནིང་གི་མ་ནིང་གི་མོ་མ་ནིང་གི་མ་ནིང་གི་ཕོ་ལབ་ནས་དེ་བསལ། དེའི་རྗེས་ལ་ཤུགས་མ་ཐུག་གི་མ་ནིང་གི་མོ་གི་རླུང་རོ་བསལ་དགོས་པ་རེད། དེ་བསལ་དུས་ག་ལ་དེ་ནི་མ་ནིང་གི་མོ་གི་མ་ནིང་མ་ནིང་གི་མོ་གི་མོ་མ་ནིང་གི་མོ་གི་ཕོ་ལབ་ནས་དེ་རླུང་རོ་བསལ་དགོས་པ་རེད། དེའི་རྗེས་ལ་དེ་ནི་མ་ནིང་གི་ཕོ་ནང་ལ་རླུང་རོ་བསལ་དགོས་དུས་མ་ནིང་གི་ཕོ་གི་མ་ནིང་མ་ནིང་གི་ཕོ་གི་མོ་མ་ནིང་གི་ཕོ་གི་ཕོ་ལབ་ནས་འོ་དེ་འདྲས་ཀྱི་རླུང་རོ་བསལ། དེ་བསལ་ཚར་བའི་རྗེས་ལ་ད་ལག་པ་གཉིས་འདི་ཕར་ད་ག་རང་མཆེ་བ་ནས་ཚུར་ལེན་ནས་ད་པུས་མོ་སྒང་ལ་རང་འཇགས་ཕར་བཞག་པུས་མོ་སྒང་ལ་པུས་མོ་སྒང་ལ་ཕར་སོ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 ་ལག་པ་གཡས་གཡོན་གཉིས་འདི་རྡོ་རྗེ་ཁུ་ཚུར་དང་ལྡན་པ་བྱས་ནས་ཕར་བཞག་ཚར་དུས་དེ་ནི་སྣ་ཁུང་གཉིས་ཀ་ནང་ནས་དེ་ནི་ཡང་ཅིག་ཨོ་མ་ནིང་གི་མ་ནིང་མ་ནིང་གི་མོ་མ་ནིང་གི་ཕོ་ལ་རླུང་རོ་བསལ་དགོས་དུས་དེ་ལ་ཡང་ད་ག་རང་རེད། ཐོག་མ་དེ་ལ་ཡང་མ་ནིང་གི་མ་ནིང་རླུང་རོ་བསལ་དུས་མ་ནིང་གི་མ་ནིང་གི་མ་ནིང་མ་ནིང་གི་མ་ནིང་གི་མོ་མ་ནིང་གི་མ་ནིང་གི་ཕོ་ལབ་ནས་བསལ་དགོས་རེད། དེའི་རྗེས་ལ་དེ་ནི་མ་ནིང་གི་མོ་གི་མ་ནིང་མ་ནིང་གི་མོ་གི་མོ་མ་ནིང་གི་མོ་གི་ཕོ་ལབ་ནས་རླུང་རོ་བསལ་དགོས་རེད། དེའི་རྗེས་ལ་མ་ནིང་གི་ཕོ་གི་རླུང་རོ་བསལ་དགོས་དུས་མ་ནིང་གི་ཕོ་གི་མ་ནིང་མ་ནིང་གི་ཕོ་གི་མོ་མ་ནིང་གི་ཕོ་གི་ཕོ་ལབ་ནས་འོ་དེ་འདྲས་ཅིག་བསལ་ན་ད་ང་ཚོ་གི་འོ་དེ་འདྲ་བ་དེ་ད་མ་ནིང་གི་རླུང་རོ་བསལ་དེ་ཨ་ནི་ཚར་གསུམ་མ་ཡིན་པ་ད་འདི་དམིགས་པ་དེ་ཕྲ་རགས་ཚར་དགུ་བར་འགྲོ་དགོས་ཀྱི་འདུག་བ། དེ་འདྲས་བྱེད་དུས་ཙང་ནི་དེ་གི་ཤུགས་ཀྱིས་རེད་བ། ང་རང་ཚོ་ལ་ཧ་ལས་པའི་ད་ནུས་པ་ག་འདྲས་ཅིག་རག་གི་ཡོད་མ་རེད། ནུས་པ་ག་འདྲས་ཅིག་ང་ཚོ་ལ་རག་གི་ཡོད་རེད། གཟུགས་པོ་འཕྲོད་བསྟེན་ཐོག་ལ་ག་འདྲས་ཅིག་ཡོང་གི་ཡོད་རེད་ལབ་ནི་ཅིག་འདི་ན་བཤད་ན་ཡིད་མ་ཆེས་པ་འདྲ་པོ་ཅིག་ཡོད་རེད་བ། དེ་འདྲས་སོང་ཙང་ངེད་ཀྱིས་ཁྱོད་རྣམ་པ་ལ་དྲང་འབྲེལ་ཙམ་ཅིག་འོ་དེ་འདྲས་ཅིག་ཡོད་རེད་ད་ཞུས། འཛིན་གྲྭ་དང་པོ་ལ་ཕེབས་པ་དེ་ལས་སླ་བོ་ཡོད་མ་རེད་ད་ལབ་ཡ་ཅིག་དེ་ཡིན་དུས་ཙང་ནི་འཛིན་གྲྭ་དང་པོ་ལ་ཕེབས་ན་རླུང་གི་དེ་འདྲས་ད་ལུས་སེམས་འཕྲོད་བསྟེན་སྐོར་ལ་བྱེད་ཀྱི་ཡིན་ན་ཧ་ཅང་གི་ཚད་མཐོན་པོ་བྱེད་ཀྱི་ཡིན་ན་འཛིན་གྲྭ་དང་པོ་སྐབས་སུ་བྱེད་ཡས་ཡོད་པ་ཅིག་ངས་འདི་ནང་ལ་ཞུ་གི་ཡོད། དེ་འདྲས་སོང་ཙང་རྣམ་པ་ཚོ་གི་འོ་ད་རླུང་རོ་བསལ་ཚུལ་དེ་དེ་འདྲ་བ་དེ་འདུག་བསམ་པ་ཅིག་རྣམ་པ་ཚོ་མཁྱེན་གྱི་རེད་བ། འོ་འདི་རེད། ད་སྔ་དྲོ་གི་ཆ་ལ་ཡིན་ན་རིག་པ་གསལ་པོ་རིག་པ་དྭངས་པོ་ཞོགས་ཀས་ཡར་ལངས་ཡོང་དུས་གཟུགས་པོ་དེ་ཧ་ཅང་གི་ངལ་གསོ་ཐེབས་བསྡད་ཡོད་ཙང་མ་ནིང་གི་རླུང་རོ་བསལ་བ་དེ་འོ་དེ་འདྲས་བྱས་ནས་ད་བསྡོམས་པའི་27་བྱས་མ་ནིང་ནང་ལོགས་ལ་ཡང་ཕྲ་རགས་27་ལ་ནི་ཆགས་འགྲོ་གི་རེད། འདི་ཆགས་དུས་ཙང་ནས་ད་ངས་ཁ་སང་ཁྱོད་ཚོ་ལ་ཞུས་ཡིན་པ། ཁྱོད་རྣམ་པ་མཁྱེན་གྱི་འདུག་བ། དཔེར་ན་ང་ཚོ་གི་རླུང་འདི་ཕོ་དང་མོ་དང་མ་ནིང་ལབ་དགོས་པ་རེད། དེ་ཡིན་དུས་མ་ནིང་འདི་ལ་ཕྲ་རགས་27་ཡོད་རེད་ལབ་ཡ་དེ་ད་27་འདི་ཡོད་སྟངས་དེ་འདི་རེད། 27་འདི་སེལ་ལུགས་སེལ་སྟངས་ཡང་ད་ག་རང་རེད། དེ་ཡིན་དུས་ཙང་ནས་ད་མ་ནིང་གི་རླུང་རོ་27་འདི་ཅིག་ཡོད་རེད་ལབ་ནི་དེ་གྲངས་ཀ་ཙམ་མ་ཡིན་པ་དངོས་གནས་ཀྱི་སེལ་ལུགས་སེལ་སྟངས་བྱས་ན་འོ་དེ་འདྲའི་གྲངས་ཀ་1་ནས་27་མ་གཏོགས་ད་འགྲོ་སོང་བ། འོ་དེ་ཡིན་དུས་ཙང་ནས་དཔེར་ན། འོ་དེ་འདྲའི་ཅིག་ད་སེལ་ལུགས་སེལ་སྟངས་རེད། འོ་དེ་ཨ་ལས་ད་རྣམ་པ་ཚོ་གི་ཐུགས་ལ་འཇགས། འོ་དེ་སེལ་སྟངས་ཀྱི་ད་ད་ལྟ་ག་རེ་ད་ལྟ་མ་ནིང་གི་རླུང་རོ་སེལ་འདི་27་འདི་ད་འདི་ནང་ལ་འགྲོ་གི་འདུག་བ། ད་འདི་ཡིན་ད་ཨ་ལས་དེ་ཙམ་གྱིས་ཐུབ་པ་བྱེད་ཀྱི་ཡོད་རེད། ད་མང་པོ་ཞུ་གི་མེད། ཨ་ལས་དེ་འདྲའི་ཅིག་ད་ཐ་སྙད་ཙམ་གྱིས་ཤེས་པ་བྱེད། ད་དེ་ནས་ད་ང་ཚོ་གི་འདི་རེད། འོ་ད་ཉིན་གུང་གི་དུས་ཚོད་འདི་རེད། ད་ཉིན་གུང་གི་དུས་ཚོད་དེ་ང་ཚོ་ཏོག་ཙམ་ང་ཚོ་གི་ད་དཔེར་ན་ཅིག་གི་ད་ཁ་ལག་གཟུགས་པོ་འདི་ཏོག་ཙམ་སློབ་སྦྱོང་བྱེད་ཡས་དང་ལས་ཀ་བྱེད་ཡས་དང་ཨ་ནི་ཁ་ལག་ཟ་གཟུགས་པོ་ལ་ཡང་ག་ལ་གང་འཚམ་ཅིག་ལས་ཀ་བྱེད་དུས་རང་བཞིན་གྱིས་ད་ང་ཚོ་གི་ཉིན་གུང་གི་ཆ་ལ་ཟེར་བ་རེད། ཐུན་དང་པོ་དང་ཐུན་གཉིས་པའི་སྐབས་ལ་ང་ཚོ་གི་མོ་གི་རླུང་རོ་སེལ་ན་མ་གཏོགས་ཨ་ནི་མ་ནིང་གི་རླུང་རོ་འདི་ཧ་ཅང་གི་སེལ་ཁག་པོ་རེད། དེའི་སྐབས་ལ་ང་ཚོ་གི་ད་མོ་གི་རླུང་རོ་སེལ་དེ་ཆགས་ཀྱི་ཡོད་རེད། དེའི་རྗེས་ལ་ང་ཚོ་དགོང་མོ་ཆ་ལ་ང་ཚོ་གཟུགས་པོ་དེ་ཞེ་དྲག་ཐང་ཆད་དུས་ཙང་ནས་ང་ཚོ་གི་མ་ནིང་དང་མོ་གི་རླུང་རོ་དེ་མ་སེལ་བ་བྱས་ཕོ་གི་ནང་གསེས་སུ་གྱུར་པའི་རླུང་རོ་དེ་སེལ་ཆགས་ན་ང་ཚོ་ཡག་པོ་རེད། འོ་དེ་འདྲའི་གི་ད་མན་ངག་དེ་འདྲ་ཡོད་རེད་རེད་བ། དེ་ཡིན་དུས་རིམ་པ་འགྲོ་སྟངས་ཡོད་རེད། ད་ད་ལྟ་འདི་ནང་ལ་ཧ་ཅང་གི་གཅིག་དང་གཉིས་ཞུས་བསྡད་ན་གཅིག་གི་ཁྱོད་རྣམ་པ་ལ་ཤེས་བྱ་གི་རྣམ་གྲངས་ཙམ་མ་གཏོགས་གཅིག་གི་ད་དེ་འདྲའི་ཅིག་དེ་ཙམ་གྱི་ཐུགས་ཕན་གསོ་ཡས་གང་ཡང་མེད་དུས་ཨ་ལས་ངས་མ་ནིང་གི་གཅིག་གི་ད་ནང་གསེས་ལ་ངས་དབྱེ་བ་བཅད་ཡིན་པ། འོ་འདི་རྣམ་པ་ཚོ་གི་ཐུགས་ལ་འཇགས། འོ་དེ་རེད། ད་དེ་ཡིན་དུས་དེ་འདྲའི་ཅིག་རྣམ་པ་ཚོའི་ཐུགས་ལ་འཇགས་ན་དེ་གིས་འགྲིག་གི་འདུག་བ། འོ་དེ་འདྲའི་ཅིག་དེ་ཡིན་དུས་ད་རླུང་རོ་སེལ་ཚུལ་དེ་དེ་ཙམ་གྱིས་འགྲིག་པ་བྱས། འོ་དེ་རྣམ་པ་ཚོ་གི་ཐུགས་ལ་འཇགས་ཡ་བྱས། དེ་ཡིན་དུས་རྩ་ནས་ད་ད་རིང་འོ་དེ་འདྲ་བའི་དཔེར་ན་ང་ཚོ་འོ་ཅིག་གི་ད་རླུང་རོ་དེ་སེལ་བ་དེ་ལ་ཡ་ད་ང་ཚོ་དམིགས་པ་བྱེད་སྟངས་དེ་རླུང་རོ་སེལ་དུས་ག་ལ་དམིགས་པ་བྱེད་དུས་ག་ལ་ད་ང་རང་ཚོ་ཆོས་ཁས་ལེན་མཁན་ཅིག་ཡིན་ན་ང་ཚོ་བདུད་རྩི་འབེབས་སྦྱང་བྱེད་ཀྱི་ཡོད་བ། འོ་དེ་བདུད་རྩི་འབེབས་སྦྱང་བྱེད་པ་ནང་བཞིན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ང་རང་ཚོ་ཚུར་ལ་ཡ་ ད་ཅིག་མ་ཎི་གི་རླུང་རོ་བསལ་དུས་དེའི་ཚུལ་གྱི་གཙོ་བོ་དེ་ད་དཔེར་ན་ང་རང་ཚོ་ཨེ་འདྲ་ཆོས་ཁས་ལེན་མཁན་ཡིན་ན་ཕོ་དེ་ཞེ་སྡང་གི་རང་བཞིན་ཅན་རེད། ཨ་ནི་མོ་དེ་འདོད་ཆགས་ཀྱི་རང་བཞིན་ཅན་རེད། ཨ་ནི་མ་ནིང་དེ་གཏི་མུག་གི་རང་བཞིན་ཅན་རེད། དེ་གསུམ་ལ་དབྱེ་བ་དཔྱད་ཐུབ་ན་ང་ཚོ་མ་ཎི་གི་རླུང་རོ་བསལ་དུས་སྒང་ལ་གཏི་མུག་ཆགས་སྡང་གི་བསམ་བློ་དེ་མང་པོ་ཅིག་བསམ་བློ་འཁོར་ན། དེའི་ཤུགས་ཀྱིས་ང་ཚོ་སྟོང་པ་ཉིད་སྒོམ་པའི་དང་མང་པོ་ཅིག་གིས་སྟོང་པ་ཉིད་སྒོམ་སྟོང་པ་ཉིད་སྒོམ་ལ་ད་ང་ཚོ་དུས་རྒྱུན་ཡོངས་གྲགས་རེད་བ། དེ་ཡིན་དུས་སྟོང་པ་ཉིད་སྒོམ་པའི་ལ་ཡང་དངོས་གནས་ཀྱི་སྟོང་པ་ཉིད་དེ་ཡག་པོ་ཅིག་སྒོམ་ཐུབ་ཡས་དང་དམིགས་རྣམ་གསལ་པོ་རྒྱུད་ལ་སྐྱེ་ཡས་དང་ཨ་ནི་སྟོང་པ་ཉིད་རྟོགས་ཡས་ལ་འོ་རོ་དེ་ཚོ་གྲས་རིམ་པ་འགྲོ་དགོས་ན་རླུང་དེ་མ་ཎི་ནང་ལ་མ་གནས་ན་སྟོང་པ་ཉིད་རྩ་བ་ཉིད་རྟོགས་ཐུབ་ཀྱི་མ་རེད། འདི་སྟོང་པ་ཉིད་རྟོགས་ཡས་ཀྱི་གཞི་ཁོ་རང་ཡོད་མ་རེད། དེ་ཡིན་དུས་ཕོ་དང་མོ་གི་རླུང་གི་ནང་ལོགས་ནས་སྟོང་པ་ཉིད་ག་ཚོད་ཅིག་སྒོམ་གྱི་ཡིན་ན་ཡང་སྒྲ་སྤྱི་ཙམ་གྱི་རེད་བ། སོ་སོ་གི་དོན་སྤྱི་ཙམ་གྱི་ཤ་རྣམ་པ་ལ་དེ་འདྲའི་དེ་འདྲའི་ཅིག་རེད་ལ་ཅིག་མོ་དངོས་གནས་དྲང་གནས་ཀྱི་བསམ་བློ་དེ་དེའི་རྗེས་སུ་འགྲོ་ནས་དེ་ནས་ཅིག་མཉམ་བཞག་དང་རྗེས་ཐོབ་མཉམ་བཞག་ལ་ཡང་སྟོང་པ་ཉིད་ཅིག་བསམ་བློ་བཏང་བ་དེ་རྗེས་ཐོབ་སྐབས་སུ་ཡང་སླེབས་བསྡད་ཡས་དེ་ཚང་མ་ལོ་མ་ཎི་གི་རླུང་དེ་བསལ་བ་དང་མ་ཎི་གི་རླུང་དེ་ལ་ཧ་ཅང་གི་ཉམས་ལེན་ཚད་དང་ལྡན་པ་བྱེད་ཐུབ་ཡས་དེ་གི་གནད་འགག་དེ་འོ་ད་ག་རང་ཐོག་ནས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་རྣམ་པ་ཚོ་གི་འོ་ད་མ་ཎི་གི་རླུང་རོ་བསལ་བ་དེ་འོ་དེ་འདྲས་ལ་ཡ་ཅིག་བྱེད་ཐུབ་ན་ད་ཞེ་པོ་ཅིག་འདུག་བསམ་པ་ཅིག་འོ་དེ་འདྲས་ཀྱི་རྣམ་པ་ཚོ་གི་ཐུགས་ལ་འཇགས་རོགས་གནང་ཞུ་ཡིན། དེ་ཡིན་དུས་ད་རིང་ཨ་ནི་མ་ཎི་གི་འོ་ད་འདུག་ས་དཔེར་ན་འཛིན་གྲྭ་དང་པོའི་ལ་ཡ་ད་ང་ཚོ་གི་ཐོག་མ་གི་ཆ་ལ་དེ་ནི་མ་ཎི་གི་ནང་ལོགས་ནས་ཨ་ནི་རླུང་ཕྲ་རགས་27་འདི་ཡས་བྱས་རེད་བ། ད་འདི་ནང་བཞིན་རླུང་རོ་བསལ་སྟངས་འདི། འདིའི་རྗེས་ལ་མོ་གི་རླུང་རོ་བསལ་ཡ་དང་ཕོ་དེ་ཚོ་བྱེད་དགོས་མ་རེད། གང་ཡིན་ཟེར་ན་སོ་སོ་ངོས་ནས་དུས་རྒྱུན་དུ་མཁྱེན་གྱི་ཡོད་རེད་བ། ད་འདིའི་རྗེས་ལ་ཡང་ཞེ་དྲག་མ་ཡོང་ན་ང་ཚོ་ཚར་གཉིས་པའི་དབང་དུ་བྱས་ནས་མ་ནིང་དང་མོ་དང་ཕོ་གི་དུས་ཚོད་ཁྲིད་དེ་ཕར་གྲངས་འདྲེན་ཅིག་འགྲོ་བཞག་ན་ཡང་འགྲིག་གི་འདུག་ཡིན་ནའི་ད་ལྟ་གི་འཛིན་གྲྭ་དང་པོ་ལ་སླེབས་མཁན་ཅིག་ཡིན་ན། ཨོ་ཅིག་གི་ང་ཚོ་གི་རྩལ་སྦྱང་སྟངས་དེ་འདིའི་ཐོག་ནས་སྦྱང་ཡས་དང་སྐབས་སུ་བབ་པ་ཡང་མན་ངག་དེ་འདྲས་ཨོ་དེ་འདྲས་ཞུ་ཡས་ཡོད་རེད། དུས་ཚོད་ཁྲིད་དེ་ཨ་ལས་ཞུ་མི་འོང་བ་བྱས། ཨོ་དེ་འདྲས་ཡིན། ད་འདིའི་ས་བཅད་ཙམ་ཅིག་ད་ཨ་ལས་བསམ་པ་དེ་གཙོ་བོ་ཁྱོད་རྣམ་པའི་ཐུགས་ལ་དགོངས་ཡས་ཆེད་དུ་ཐུགས་ལ་འཇགས་ཡས་ཆེད་དུ་ངས་ཞུ་གི་ཡོད། ཨོ་དེ་འདྲས་ཅིག་བྱས། འདི་ཡིན་དུས་ད་རླུང་རོ་བསལ་ཚུལ་འདི་ཨོ་དེ་འདྲས་ཁྱད་པར་བ་ཅིག་འདུག་ཨ། འདི་ཧ་གོ་ན་སོ་སོ་ངོས་ནས་ཨོ་ད་ང་ཚར་དང་པོ་དང་ཚར་གཉིས་པ་གི་སྐབས་ཀྱི་རླུང་རོ་བསལ་སྟངས་དེ་ང་གནད་ལ་འཁེལ་པ་ཅིག་བྱས་ན། ཚར་གསུམ་པ་དེ་ལ་ད་ང་ཞེ་པོ་ཅིག་ནུས་པ་ཡོང་ས་རེད། ཞེ་པོ་ཅིག་གཟུགས་པོ་བདེ་ཐང་དང་འཕྲོད་བསྟེན་དེ་འདྲ་ཡོང་ས་རེད་བསམ་པ་ཅིག་ངང་ངམ་ཤུགས་ཤུགས་ཀྱིས་ཡིད་ཆེས་སླེབས་ཐུབ་ཡས་དང་བརྩེ་ཡས་ཅིག་ཡོང་གི་ཡོད་དུས། ཨོ་དེ་འདྲའི་གི་ཐོག་ནས་ངས་ཚིག་དེ་ཚོ་ཞུས་པ་ཡིན། དེ་འདྲའི་ཅིག་རྣམ་པ་ཚོ་གིས་ཨ་ནི་ཐུགས་ལ་འཇགས་ཡས་བྱས། ཨོ་དེ་འདྲའི་ཅིག་ཡིན་རེད་བ། ཨོ་དེ་འདྲའི་ཅིག་ཡིན། ད་དེའི་རྗེས་ལ་ཡ་ཨ་ནི་ད་ཨོ་ད་ད་ལྟ་རླུང་བུམ་པ་ཅན། བུམ་པ་ལྟར་དགང་ཡས་དེ་རེད། འདིའི་སྔོན་ལ་ད་ང་ཚོ་ཆོས་ཁས་མི་ལེན་མཁན་ཅིག་ཡིན་ན། ཨོ་ཅིག་གི་དཔེར་ན་སོ་སོ་ངོས་ནས་ཨ་ནི་ཅིག་གི་ད་ལྟ་དེ་འདྲ་བ་གི་ཨོ་ཅིག་འཛིན་གྲྭ་དང་པོའི་དབང་དུ་བྱས་ནས་ཨ་ནི་རླུང་རོ་བསལ་ཚུལ་དེ་ལ་ཡང་དམིགས་བསལ་གྱི་མན་ངག་ཡོད་རེད། འདི་ཆོས་ཁས་མི་ལེན་ན་ཡང་སོ་སོ་གི་བསམ་བློ་དེ་ཞེ་དྲག་གི་ཅིག་ཞིབ་ཚགས་པོ། ཨོ་དེ་འདྲའི་འགྲོ་ཡས་ཀྱི་ངེད་ཀྱིས་ད་ལོགས་ཀ་བཤད་ཡས་ཡོད་རེད། འདི་ནི་ད་ལྟ་བཤད་དགོས་མ་རེད། འདི་དཔེར་ན་ཆོས་ཁས་མི་ལེན་མཁན་ཅིག་ཡིན་ན་དེ་འདྲ་བ་དེ་འཛིན་གྲྭ་དང་པོའི་དབང་དུ་བྱས་ནས་རླུང་རོ་བསལ་ཚུལ་དེ་ཡག་པོ་བྱས་ན་མི་དེ་རིག་པ་སྐྱོ་པོ་ཡིན་ན་ཡང་རིག་སྟོབས་ཆེན་པོ་ཆགས་ཡ། མི་དེ་ཉོབ་ཏོ་ཡིན་ན་ཉོབ་ཏོ་མ་ཡིན་པ་ཧ་ཅང་གི་དེ་འདྲའི་གི་ད་ཨོ་ཅིག་ནུས་པ་རག་ཡས་དང་ཨ་ནི་དེ་འདྲ་བ་དེ་ཨ་ནི་འཛིན་གྲྭ་དང་པོ་ལ་བར་ཚར་གསུམ་པའི་གི་དབང་དུ་བཅའ་གཞི་གསུམ་པའི་དབང་དུ་བྱས་ནས་དེ་ནི་རླུང་རོ་བསལ་ཚུལ་དེ་དངོས་གནས་ཀྱི་ཅིག་བཙལ་ཐུབ་པ་ཡིན་ན་སོ་སོ་ལ་ཡང་དེ་འདྲའི་གི་ད་རྐྱེན་སེལ་ནད་པ་དངོས་གནས་ཀྱི་ཅིག་སྟེས་དབང་དང་དེ་འདྲའི་ཡོད་པ་ཡིན་ན་དེ་ཚོ་གྲས་དྲག་ཡས་ལ་ད་ཧ་ཅང་གི་ཨོ་ད་100%་ནས་100%ཟིན་ནས་ད་ཡིད་ཆེས་བྱེད་ཐུབ་ཡས་དང་ཨོ་དེ་འདྲའི་ཡོང་གི་ཡོད་རེད་བ། དེ་ཡིན་ད་ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་པ་ཡིན་ན་ནི། སོ་སོ་སྐབས་དེ་དུས་བསམ་བློ་རྨོངས་ནས་བསྡད་བསྡད་ཀྱི་རེད་མ་གཏོགས་དངོས་གནས་ཀྱི་དྲན་ཤེས་ཡོད་མཁན་ཅིག་ཡིན་ན་བསམ་བློ་བཏང་ཐུབ་མཁན་ཅིག་ཡིན་ན། ཨོ་དེ་འདྲའི་གི་ད་ང་ཚོ་རྐྱེན་སེལ་ན་ཚ་ཟེར་ཡས་དེ་ད་ཡོད་པ་ཡིན་ན་ད་མེད་པ་ཆགས་ཡས་ལ་100%་དེ་ཨོ་དེ་འདྲ་བ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་ལ། ཨ་ནི་ང་རང་ཚོ་གི་དེ་ལ་བརྟེན་ནས་ང་རང་ཚོ་ལ་འཚོ་བཅུད་ཕྱི་ལོགས་ནས་འབྱུང་བ་མང་པོ་གི་འཚོ་བཅུད་ཡོད་པ་དེ་ཚོ་ཚུར་ལེན་ཐུབ་ཡ། ཨ་ནི་ཀོ་རོ་ན་ལབ་ཡས་ལྟ་བུ་དེ་འདྲའི་གི་འབུ་ནད་འབུ་བཙོག་པ་དེ་ཚོ་ཡོང་པ་ཡིན་ན་མ་ཎི་གི་རླུང་རོ་བསལ་ཡས་དེ་ཁྱད་པར་ལ་བརྟེན་ནས་དེ་ཚོ་གྲས་དེ་ཚུར་ཡོང་མ་ཐུབ་པ་བཀག་ཐུབ་ཡ། ཕྱིར་འབུད་བྱེད་ཐུབ་ཡ། དེ་ཚོ་གྲས་དེ་མདུན་ལ་སླེབས་དུས་ནི་ཁོ་ཚོ་ཚིག་འགྲོ་ཡ་སྐམ་འགྲོ་ཡ་དེ་འདྲས་ཡོང་གི་རེད། དེ་ཡིན་དུས་ཙང་ནི། འོ་དེ་འདྲས་ཡོད་རེད་རོ། ད་དེ་ཚོ་གྲས་ལ་ཕན་ཡོན་དེ་ཚོ་གཅིག་དང་གཉིས་ཞུ་བསྡད་ན་ཞུ་ཚར་ཡ་ཅང་མི་འདུག་རོ། དེ་ཡིན་དུས་ཙང་ནི་ད་རྣམ་པ་ཚོ་ལ་རྟེན་འབྲེལ་གྱི་ཚུལ་དུ་དེ་ཡིན་དུས་ད་ངས་འདི་ནང་ལོགས་ལ་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཞུས་པ་ཡིན་དུས་རྗེས་མ་འཛིན་གྲྭ་དང་པོ་ལ་ཕེབས་པ་ཡིན་ན་ཁྱོད་རྣམ་པ་ལ་ཞེ་དྲག་གི་ཨ་ནི་ཅིག་འོ་ད་དཔེར་ན་ཅིག་ཁྱོད་རྣམ་པ་འཛིན་གྲྭ་དང་པོ་ཅིག་ལ་ཕེབས་ཐུབ་པ་ཡིན་ན་མ་འོངས་པ་སོ་སོ་མི་ཚེ་ནང་ལ་ད་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ད་བྱེད་དགོས་མ་རེད། དེ་ལ་ལག་སྦྱང་དགོས་མ་རེད་ལབ་ན་ཡང་བསྡད་མ་ཐུབ་པ་ཅིག་ངེས་པར་དུ་སྦྱང་དགོས་ཡས་ཅིག་སྦྱང་འདོད་ཡོད་པ་ཅིག་སྦྱངས་ན་ཞེ་དྲག་གི་སྐྱིད་པོ་ཡོད་པ་ཅིག་འདིའི་སྐབས་ལ་ཧ་ཅང་གི་བདེ་བ། ཨ་ནི་ལུས་ཤིན་སྦྱངས་ལབ་ཡས་དང་སེམས་ཤིན་སྦྱངས་ལབ་ཡས་དུས་རྒྱུན་ཞི་གནས་སྒྲུབ་པའི་སྐབས་ལ་གསུང་གི་རེད་དེ། སྐབས་དེ་དུས་ནི་རླུང་རོ་བསལ་བ་དེ་གི་ཤུགས་ཀྱིས་ལ་རང་བཞིན་གྱི་ལུས་ཤིན་སྦྱངས་ཅིག་ལུས་ཤིན་སྦྱངས་དངོས་མ་ཡིན་ཏེ་ལུས་ཤིན་སྦྱངས་དང་འདྲ་པོ་ཅིག་དོད་ཅིག་ཡོང་གི་རེད་རེད་བ། ཨ་ནི་གཅིག་གིས་ད་འོ་དེ་རིང་ད་ཁྱད་ཆོས་མང་པོ་ཡོད་རེད། ད་མང་པོ་ཞུས་ན་ངའི་འབོར་ཤོས་ཆགས་འགྲོ་གི་འདུག་རེད་བ། དོན་དག་ལ་ད་ཨ་ལས་ད་རིང་དེ་འདྲའི་གཅིག་གིས་ད་མཚམས་བཞག་ཡིན། དེ་ཡིན་དུས་ཙང་ནས་རྣམ་པ་ཚོ་གིས་འོ་བསམ་པ་ཞིག་ད་སྔ་དྲོ་གི་ཆ་ལ་རླུང་རོ་བསལ་སྟངས་འདི་ད་དེ་འདྲའི་ཅིག་འགྲིག་སོང་བསམ་པ་ཞིག་ད་རླུང་བུམ་པ་ཅན་བུམ་པ་ལྟར་གང་ཡིན་དེ་རེད། ད་འདི་ངས་རྗེས་ལ་ཞུ་ཡིན། དེ་ཡིན་དུས་ད་རིང་ད་མང་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་ཙང་ནས་ད་རིང་དེ་འདྲའི་ཅིག་སྒང་ལ་བཞག་རྗེས་ལ་དུས་ཚོད་སྟོང་པ་ཞིག་རག་དུས་ཅིག་ད་རླུང་བུམ་པ་ཅན། དཔེར་ན་ཉིན་ཞག་འཁྲུལ་འཇུག་གི་དབང་དུ་བྱས་ནས་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་འདི། བཅའ་གཞི་གསུམ་པའི་གི་དབང་དུ་བྱས་ནས་དེ་ནི་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་འདི་ཞུ་ཡས་ཡིན། དེ་འདྲའི་ཅིག་ཡང་རྣམ་པ་ཚོ་གིས་ཡང་ཡ་ད་རྗེས་མ་ཡང་ཅིག་ཏན་ཏན་ཅིག་ཚར་གསུམ་པ་དེ་ཡང་མ་འདྲ་བ་དེ་འདྲའི་ཅིག་ཁྱད་དུ་འཕགས་པ་ཅིག་ཏན་ཏན་ཡོད་ས་རེད་བསམ་པ་ཅིག་དེ་འདྲའི་ཅིག་ཐུགས་ལ་ཡ་དེ་འདྲའི་འཇགས་པའི་ཐོག་ནས་དེ་ནི། དེ་དག་གང་ཞུས་པ་རྣམས་ཨ་ནི་རྣམ་པ་ཚོ་གིས་དེ་ནི་དྲ་གྲོགས་གསན་པ་པོ་ཚང་མས་ཀྱིས་ཐུགས་དགོངས་པ་ཆེན་པོའི་དབྱིངས་སུ་བཞག་ནས་དེ་ཕྱག་ལེན་ལ་ཐེབས་པ་ཅི་བྱ་ནས་ཨ་ནི་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་དེ། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ད་འདིའི་རྗེས་ལ་ངེད་ཀྱི་ཁ་སང་ཡིན་ན། ངས་ཁྱོད་རྣམ་པ་ལ་རླུང་གི་རྣལ་འབྱོར་རིན་པོ་ཆེ་ཞུ་གི་ཡོད་བ། འོ་དེ་ཚིག་འདི་ཡང་ཅིག་དམིགས་པ་དེ་གསལ་དུ་བཏང་དགོས་དུས། ད་ལྟ་འདི་ཚར་གསུམ་པ་འདི་སླེབས་དུས་འཛིན་གྲྭ་དང་པོ་ལ་ཕེབས་པ་ཡིན་དུས། འདི་ལ་ག་རེ་ཞུ་དགོས་ལབ་ན། ཡང་རླུང་གི་རྣལ་འབྱོར་འདིའི་ཚབ་ལ་ཡང་རླུང་སེམས་རྣལ་འབྱོར། རླུང་དང་སེམས་གཉིས་ཟུང་དུ་འབྲེལ་དགོས་དུས། རླུང་སེམས་རྣལ་འབྱོར་རིན་པོ་ཆེ་མ་བརྗེད་པ་རྣམས་སྤྱོད་གྱུར་ཅིག་སྤྱོད་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་ལབ་ནི། བྱས་ཙང་ད་ང་ཚོ་འཛིན་གྲྭ་དང་པོ་སླེབས་ཚར་དུས་ང་ཚོ་རླུང་གི་རྣལ་འབྱོར་འདི་ཡག་པོ་ཡོང་ཡས་ལ། ཨ་ནི་སེམས་འདི་ཞེ་དྲག་གི་སེམས་ཕྲ་མོ་སྒང་ལ་སེམས་རགས་པ་འདི་འགྲིག་གི་མི་འདུག་སེམས་ཕྲ་མོ་སྒང་ལ་འགྲོ་དགོས་དུས་ཡིན་གཅིག་མིན་གཅིག་རླུང་དང་སེམས་གཉིས་འདི། རླུང་གི་རྣལ་འབྱོར་དང་སེམས་ཀྱི་རྣལ་འབྱོར་གཉིས་འདི་སྐབས་དེ་དུས་ད་ཟུང་དུ་འབྲེལ་དགོས་པ་རེད། འཛིན་གྲྭ་དང་པོ་སླེབས་དུས་རླུང་གི་རྣལ་འབྱོར་དང་སེམས་ཀྱི་རྣལ་འབྱོར་གཉིས་འདི་ཟུང་དུ་འབྲེལ་ན། ཞེ་དྲག་གི་འཚམ་པོ་ཅིག་དང་ཨ་ནི་མགྱོགས་པོ་ཅིག་རླུང་གི་རྣལ་འབྱོར་དེ་ཡང་ཞེ་དྲག་གི་ལས་སུ་རུང་བ་དང་། ཨ་ནི་སེམས་ཀྱི་རྣལ་འབྱོར་དེ་ཡང་རང་ཤུགས་ཀྱིས་ཡོང་དེ་ཡོང་ངེས་ཅིག་གི་ཁྱད་ཆོས་ཡོད་པ་ཡིན་དུས། འོ་རྣམ་པ་ཚོས་དེ་འདྲས་ཀྱི་ཐུགས་ལ་འཇགས་ཡས་དང་། ཨ་ནི་འོ་རྗེས་ལ་ཡིན་ན་ད་རྣམ་པ་ཚོ་གིས་དེ་འདྲས་ཀྱི་ད་ལྟ་གི་ཆོས་ལ་ཆོས་རྣམ་པ་གིས་དུས་རྒྱུན་རླུང་གི་རྣལ་འབྱོར་རིན་པོ་ཆེ་ད་ག་རང་གསུངས་བསྡད་ན་འགྲིག་གི་འདུག་གལ་སྲིད་འཛིན་གྲྭ་དང་པོ་ལ་ཡང་ཅིག་དངོས་གནས་ཀྱི་ད་འཛིན་གྲྭ་དང་པོ་ལ་ཕེབས་ཐུབ་མཁན་ཅིག་ཡིན་ན། འཛིན་གྲྭ་དང་པོའི་སྐབས་སུ་ལག་ལེན་བསྟར་མཁན་ཚོ་གིས་རྗེས་ལ་སྨོན་ལམ་རྒྱག་དུས་སྒང་ལ་དེ་ནི་རླུང་དང་སེམས་གཉིས་མཉམ་དུ་རྒྱག་དགོས། དེ་ཡིན་དུས་རླུང་སེམས་རྣལ་འབྱོར་རིན་པོ་ཆེ། འོ་དེ་ཚིག་དེ་ཅིག་ཞུ་དགོས་དུས་ད་ངས་ད་རིང་ནས་བཟུང་དེ་ནི་མ་རླུང་སེམས་ལ་ནི་དེ་ཉིད་ཚིག་དེ་སྨོས་ཡིན། རྣམ་པ་ཚོས་དེ་འདྲས་ཀྱི་ཐུགས་ལ་འཇགས་རོགས་གནང་། དེ་ཡིན་དུས་དེ་འདྲས་ཀྱི་ཨ་ནི་ངས་ཞུས་པ་དེ་ཡག་པོ་ཅིག་གསན་སྨོན་ལམ་སྐྱོན་རོགས་གནང་། རླུང་སེམས་རྣལ་འབྱོར་རིན་པོ་ཆེ། མ་བརྗེད་པ་རྣམས་སྤྱོད་གྱུར་ཅིག་སྤྱོད་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་ད་ད་རིང་གི་སློབ་ཚན་འདི་ད་མཇུག་གྲུབ་སོང་། དེ་ཡིན་དུས་རྣམ་པ་ཚོ་སྐུ་གཟུགས་ལ་ཐུགས་འཇགས། ཨ་ནི་ཡང་ཡང་བྱས་ནས་ཡག་པོ་ཅིག་གསན་རོགས་གནང་ཞུ་བའི་ཡིན་དུས་རྗེས་ལ་མཇལ་ཡོང་གོ་རྣམ་པ་ཚང་མ་ལ་ལེགས་པར་གསན་པ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།